དཔེ་ཡག་པོ་ཞིག་རེད། དེ་ཚོ་དེ་ད་རེ་བ་ཆ་ར་ར་བ་ལ། དེ་ཚོ་དེ་ཚ་བ་འབར་ཨ་ནི་རྒྱུག་ཡང་ཨེ་མར་ཇེན་སི་ལ་འགྲོ། ཉི་མ་གསུམ། གླ་པ་འགྲོ་ཡ་མ་རག་རེད། ད་ལྟ་ང་ཚོ་ཡིན། དེ་རིང་ལྷག་དཀར་ར། སྨན་ཚོགས་པ་གི་ལྷག་དཀར་ལ་ས། སྡེ་སྲིད་དང་དེ་ལྟ་ག་འགྲོ་ཡ་ཡིན། ལྷག་དཀར་ད་རེས་ང་ཡ་བི་ཌིའོ་རྒྱག་ཡ་མེད་པ། ད་དེ་ལྷག་དཀར་ལྟ་ག་འགྲོ་དེ། དེ་ཚོ་རླུང་ཟ་ག་ཁྲིད་པ་དེ་རྗེས་ད། ཐུག་པ་རྒྱག་ཡ་སྐྱུག་ར་ཚ་བ་འབར་སྨན་ཁང་འགྲོ་ལེན་པ། ཡང་འགྲོ་ཡང་ད་ནང་ལ་པ་ནི་པུ་རི་བཟོས་ཏེ་ཤ། Let's check. Pani puri. ད་ང་ཚོ་པ་ནི་པུ་རི་ཟ་བསྡད་ཡོད། པ་ནི་པུ་རི་ཞིམ་པོ་ཞིམ་པོ། ཁ་ཚ་པོ་མི་འདུག་ཇོ་ལེ། ཞིམ་ལོས་འདུག་ད། ས་ལ་རྒྱུན་དུ་ཞབས་བྲོ་འཁྲབ་གནང་གི་འདུག་ཨ་མ་ལགས་ཀྱིས། དེ་ང་ཚོའི་བོད་པའི་གི་རིག་གཞུང་གི་སེམས་རྩ་ལ་ད་དེ་འདྲ་ཅིག་ང་ཚོས་དེ་བྱེད་དགོས་ཡ་གལ་ཆེན་པོ་རེད་ཨ། གཞས་ཞབས་བྲོ་ཡིན་ན་ཡང་ང་ཚོས་གི་སོ་སོའི་གི་གལ་ཆེན་པོ་བརྩི་དགོས་ཡ་དེ་ཡང་ལྷན་རྒྱས་ཚོ་ཡིན་ན་ད་གལ་ཆེན་པོ་གནང་དགོས་ཡ་ནི་གལ་ཆེན་པོ་རེད་བསམ་ཞུ་ཡ་ཡིན། ལགས་སེ་ལྷན་རྒྱས་ཚང་མ་དེ་རིང་ཉི་མ་སྤྲོ་པོ་གནང་དགོས་ཨ། ཚང་མ་དེ་ཕེབས་པ་ལ་བཀའ་དྲིན་ཤིན་ཏུ་ཆེ་བསམ་ཞུ་ཡ་ཡིན་ཚང་མ། ཨ་ནི་ད་རིང་གཅིག་གལ་ཆེན་པོ་གཅིག་བྱས་ཤག་ལ། ང་ཚོ་གི་སྡེ་སྲིད་ཀྱི་སྦྱིན་བདག་བྱས་ལ། དེ་རིང་སྡེ་སྲིད་ཀྱི་སྦྱིན་བདག་ང་ཚོ་ཨ་ཅག་བུད་མེད་ལྷན་ཚོགས་ཀྱི་ད་ལྟ་ང་ཚོ་གི་རྒྱུན་ལས་ཨ་ཅག་པ་སངས་སྒྲོལ་དཀར་ལགས། མོ་རང་ངོས་ནས་ང་ཚོ་ལ་ད་སྡེ་སྲིད་ཀྱི་འབྲས། ཨ་ནི་རྒུན་འབྲུམ། མར། ཅི་ནི། ད་ནི་ཉོས་མི་ཤེས་པའི་ཚང་མ་ཨ་ཅག་ལགས་ཀྱིས་སྦྱིན་བདག་གནང་རེད་བསམ་ཞུ་ཡས་ཡིན། ཨ་ཅག་པ་སངས་སྒྲོལ་དཀར་ལགས་དང་ཨ་ནི་ཨ་ཅག་པ་སངས་སྒྲོལ་དཀར་ལགས་ཀྱི་ཧས་བེན་བྱས་ནང་མི་ལ་ཨ་ནི་ཚང་མ་ཕྱག་ཤུགས་ཆེན་པོ་ཅིག་དེ་སྡེ་སྲིད་ཇ་བོད་ཇ་འདི་བུ་མོ་སྙིང་རྗེ་མོ་གཉིས་འདི་ཁྱེར་སླེབས་སོང་། དེ་འོ་དེ་འདྲ་ཟ་བར་དེ་ཇོབ་ཇོབ་ཇོབ་ལ་ནི། ཇ་ནས་སྡེ་སྲིད་ཅིག་ཏུ་མོ་གོ། Sweet and tea. ད་དེ་དེ་རིང་གཟའ་ཕུར་བུ་རེད། གཡུ་མཚོ་སློབ་གྲྭ་འགྲོ་ཡོད་མ་རེད། ད་དུང་གདོང་པ་ད་དེ་མོ་ན་དེ་ཡོད་རེད། ཨ་ནི་ཆོས་དར་གྱིས་ཅིག་མངགས་ཤག་ལ་བུ་བུ་མངགས་འདུག་འདི་ལས་དེ་ད་མོ་ཨོ་པན་བྱས་ཤག་མོ་ན་དེ་ད་དེ་སི་དེ་ཕི་རེ་ཤི་བཟོ་ཡ་ཆེད་དུ་ལ། Last time I got the exciting macaroon Labubu, so let's see what I get today. ད་ཅི་ད་ཁ་བེ། So cute. ཁྱུད་ཅི་ད་མི་འདུག་ཞེ་ན་ཚ་ཞིག་Oh yeah. ཏན་ཏན། ཁོང་ཚོ་ནི་ཁྱུད་ཁྱུད་ལས་དང་ང་ནི་ཞེ་ན་ཚ་དྲག་གཏོང་གི་རེད། ཏན་ཏན། ད་ས་ལ་འདི་ཞོ་གེ་མོ་རྙོག་པ་ཤེས་དེ་ན་ཡི་འདུག་ན་ཡི་འདུག་ལ་ནི་ད་འདི་རག་རག་ཡ་མོ་གི་མོ་དེ་ཞོ་ཡི་འདུག Have a seat ལ་བུ་བུ་རིཤ། Okay, so. བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ང་ཚོ་རེད་ཡིན་ཚོ། དེ་རིང་གཟའ་ཕུར་བུ་རེད་ར། ཨ་ནི་དེ་རིང་གཡུ་མཚོ་ཁོང་ཚོའི་གི་སོ་ཀར། སོ་ཀར་གི་དེ་རིང་first day, first day ལབ་པ་ར། ད་last week དེ་ཁོང་ཚོ་assessment རེད་ར། དེ་རིང་ཁོང་ཚོ་གི་ཇར་སི་དེ་ཇར་སི་ཇར་སི་ལས་ཇར་སི་ལས་འོ་དེ་སྤྲད་རེད། ང་ཚོ་དེ་སྒུག་བསྡད་ཡོད། ཆུ་ཚོད་6་པ་ནས་start ཨ། Jersey, shorts. ཆུ་ཚོད་6་པ་ནས་start རེད། ད་ལྟ་དེ་ད་ལྟ་ground སྟོང་པ་སྟོང་རྐྱང་སླེབས་མི་འདུག་ཡ། And they will give long black socks you have to pull up high. ད་ཡུལ་ཚོ་ད་རྩེ་མ་རེད་དེ་དུག་ལོག་གྱོན་ཡོད་མ་རེད་ག་ཅི་ན་ན། མོ་དེ་རིང་ཉིན་མོ་ཉིན་གང་རོ་མོ་སྐྱུག་པ་སྐྱུག་སོ། ས་ཁ་ཙི་ནས་ཕྱིན་ནས་ན་ར། སྐྱུག་པ་སྐྱུག་སོང་དེ་རིང་ཉིན་མོ་ཉིན་གང་སྐྱུག་པ་སྐྱུག་ཁ་ལག་ག་གུ་ཅི་ཟ་ཡོད་མ་རེད། You have to buy your knee pads. ད་འོ་དེ་ད། དེ་རིང་མོ་ཨ་ཅེ་སྒྲིག་ཆས་འདི་ལེན་ར་ཇར་སི་འདི་ཚོ་ལེན་ཨ་ནི་མོ་རེ་སི་བྱས། And you need your soccer shoes. ཡ་ཨ་ནི་རྗེས་ཐུག་ཐུག་བྱེད་དགོ། ད་དེ་ལི་འདུག་དེ་ལས་བྱེད་འདི་ཚོ་སླེབས་ས་ཕ་གི། བོལ་གི་སོ་ཀར་བོལ་བྱས། The gas. ཨོ་འདི་ཚོ་ཚང་མ་ཁྱེར་འདི་ཚོ་ཨ་ཁོ་ཚོ་སི་ནེག་སི་སྤེ་ར་ཡ། དེ་ལས་ཀ་བྱེད་མཁན་འདི་ཚོ་སླེབས་ར། ཨ་ནི་གེ་ཊི་ཕྱེ་དོ། ང་ཚོའི་ཇུས་དོ་ནང་ལོགས་ལ། ཤོག་ཡིད་ཚོ་ཞེ་རྒྱུར་འགྲོ་ཆོག་མ་ལེགས། ཡིད་ཚོ། ཡིད་ཚོ་གཟུགས་པོ་ནང་ཁ་ལག་བཅད་མེད་ད་སྐྱུག་པ་གཡང་སྐྱུག་ཞུ་གི་ནས་བྱིན་ཐུག་པ་ཞིག་བསྟན་འདི་གོ་སྐྱུག་སོག་མོ། ད་དེ་རིང་ད་མེཆ་རྩེ་མ་རེད། སོ་ཀར་གེམ་རྩེ་མ་རེད། ར་ཡིད་ཚོ། དེ་རིང་སྒྲིག་ཆས་གཅིག་པུ་དེར། ཡ་ད་གདན་བཏིང་ཡིད་ཚོ། དེ་བ་དེ་ལ། Holding my water bottle. ཨིས་བུ་ཡིད་ཚོ་སིམ་ལས་རྣམ་པ་ཆེ་རེད། ག་རེ་འོང་། ད་ཁྱེད་རང་མ་རྒྱུག་མ་ཤེས་རྒྱུག་པ་རྒྱུག་ད་ཧོ་ཡ། ད་དེ་ཌི་བི་ཞན་A་གི་དུག་ལོག་དེ་རེད་ཤག་ཡུལ་ཚོ་ད་སེ་ཏན་ཛིན། དུག་ལོག་དེ་རེད་ཤག་ཇར་སི་དེ་ཇར་སི། ཡུལ་ཚོ། ད་དེ་ཐང་འདུག་ད། ར་ཡ་ད་རི་གེ་ར་ར། ཨོ་ཁེ་ར་ར། Yeah, okay. Thank you. Get it, you too. Yeah, ད་ཤོག་ཁྱེད་ཚོ་ལ་ཌེ་ལི་ཝ་རི་སླེབས་སོང་། ཧེ་པི་མིལ། ཁ་ལག་ཅི་ཡོད་མ་རང་། ད་ཁ་ལག་མགྱོགས་པོ་ཟ་ཡ། ཁྱོད་ཁ་ལག་ཟ་མེད་ཅེ། ང་ཚོ་དེ་ད་དོན་ཚིག་སྟོང་པ་དང་ད་དེ་མི་ཚང་མ་ཁེངས་སོང་ནི་ང་ཚོ་ཆ། ཡོད་ཚོ། That's it. Ready? First way is to go to the Last time you lost, and this time, last time you won, so this time you 28. I'm 14. You guys done? So what's the time? Done? 13. 14. Let me see. ད་དེ་ཁོང་ཚོ་སོ་ཀར་རྩེ་ཚར། Changed it? I'm 14. ནམ་སེ། ཧའི་ལ་ད། ཧའི་ལ་ད་ལ་ར། ཧའི་ལ་ད།